ཡིན་ན་དམིགས་བསལ་གྱི་དངོས་གནས་དྲང་གནས་ང་སྲུང་མ་དང་དེ་ཚོ་ལ་དད་པ་རྩ་བ་ཉིད་ནས་བཞག་མ་ཐུབ་མཁན་གྱི་མི་ཅིག་ད་ལྟ་ཅིག་སོ་སོ་གི་བསམ་བློ་བཏང་ཡག་གི་ནུས་པ་དང་དེ་བསྡད་དུས་སོ་སོ་གི་ཐག་དེ་སོ་སོ་གི་བཅད། བཤད་པའི་ཟུར་གཅིག་ནས་རྦད་དེ་ཟུར་གཅིག་གཅིག་པོ་མ་ཞིག་མ་མཐོང་མཁན་བྱུང་བ། གང་ལྟར་སུས་བསྟེན་གྱི་འདུག་གས་ཨ། དགེ་ལུགས་པའི་གི་དངོས་གནས་དྲང་གནས་བོད་གངས་ཅན་ལྗོངས་ལ་དྲིན་གྱིས་བསྐྱངས་མྱོང་བའི་གི་མི་སྣ་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་རྗེ་བཙུན་བློ་བཟང་འཕྲིན་ལས་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན། ཁོ་རང་གིས། རྡོ་རྗེ་ཤུགས་ལྡན་ལས་བཞི་ལྷུན་གྱིས་གྲུབ་པའི་གི་སྒྲ་དབྱངས་དེ་ཚོ་མཚམས་རེ་རེ་བསྟེན་གྱི་འདུག་གས། ང་སྙུང་གཞི་ཤུགས་ཆེན་པོ་ར་བཞེས་ཏེ། སྙུང་གཞི་ཤུགས་ཆེན་པོ་རྩ་བ་ཉིད་ནས་ཡོད་མ་རེད། ཆམ་པ་ཞིག་རྒུན་ཆམ་བཞེས་པ་རེད་དང་པོ། རྒུན་ཆམ་དེ་ཡང་འདི་ར་ཕྱིན་མི་འགྲོ། རྒུན་ཆམ་ཞིག་བཞེས་པ་རེད་ཟེར། ད་རྒུན་ཆམ་དེ་སླེབས་ཚར་སྡུག་རུ་འགྲོ་དུས་ཙམ་པ་ལ་རྩེ་གི་རིགས་ངན་གྱི་ཆང་ཁྱིམ་ཤཱཀྱ་ཟེར་ཡ་དེ་སྐད་བཏང་བྱས་ཨ་ནི་ཐུབ་བསྟན་ཀུན་འཕེལ་གྱིས་ད་ལྟ་ག་རེ་རེད་ཟེར་དུས་ཨ་ནི་གནས་ཆུང་གི་ཆོས་རྗེ་བློ་བཟང་སྦྱིན་པ་ཟེར་ཡ་དེ་སྐད་རྒྱག་པ་བཏང་བྱས་ཨ་ནི་འདི་ག་མ་ཡོང་བྱས་ཁྱབ་འཇུག་དཔའ་བོ་14་ཟེར་ཡ་དེ་སྤྲད་བྱས་ཨ་ནི་ལམ་སང་ག་རེ་རེད་ཟེར་དུས་ཙམ་པ་ལ། རྒྱལ་མཆོག་སྐུ་ཕྲེང་13པ་གི་སྐུའི་བླ་སྨན་གྱིས་ག་རེ་ལབ་པ་རེད་ཟེར་དུས་ཨོ་འདི་ཁྱབ་འཇུག་དཔའ་བོ་14་ཡིན་ས་མ་རེད་ཟེར། ཁོ་རང་དོགས་པ་སླེབས་ཡོང་དུས་ཙམ་པ་གཅིག་ལྟ་ག་འགྲོ་དུས་རྒྱལ་མཆོག་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ་ཞལ་གྲག་ཡ་མེད་པ་ཆགས་ཚར་བ་རེད། ཨོ་རོ། ཁ་ཐུག་ཞལ་གྲག་ཡ་མེད་པ་བཟོས་བྱས་ཨ་ནི་ཟླ་བ་11། ཡ་ལ་དེ་ཀུན་འཕེལ་སྒང་རག་རུ་བ་ལ། ཡ་ལ་དེ་ཀུན་འཕེལ་སྒང་ལ་རག་པ་རེད། ཀུན་འཕེལ་དེ་ཡང་འབྲེལ་བ་མེད་པའི་གི་མི་སྒེར་མ་རེད། ཀུན་འཕེལ་གྱིས་ད་ལྟ་སྐད་བཏང་ག་བཏང་མཁན་དེ་ཀུན་འཕེལ་རེད་བ། ཐུབ་བསྟན་ཀུན་འཕེལ། ཨོ་རེད་ཤག་གནས་ཆུང་གདན་དྲངས་ཤོག་ཟེར་ཡ་རྩེ་གི་རིགས་ངན་གྱི་ཆང་ཁྱིམ་ཤཱཀྱ་ལ་སྐད་བཏང་ག་བཏང་མཁན་དེ་ཐུབ་བསྟན་ཀུན་འཕེལ་རེད་བ། ཡིན་ན་དམིགས་བསལ་གྱི་དངོས་གནས་དྲང་གནས་ང་སྲུང་མ་དང་དེ་ཚོ་ལ་དད་པ་རྩ་བ་ཉིད་ནས་བཞག་མ་ཐུབ་མཁན་གྱི་མི་ཅིག་ཡིན། ད་ང་ཞེ་དྲག་པོ་དང་དེ་འདྲ་གང་ཡང་མ་རེད། ང་རའི་གི་དོན་དག་དེ་ང་རའི་གི་མི་གི་མི་ཐག་མི་གིས་བཅད་ན་ཡག་གི་རེད་བསམ་བྱས་བྱས། སོ་སོ་གི་ཐག་དེ་སོ་སོ་གིས་བཅད་ན་ཡག་ག་ཡོང་ས་རེད་བསམ་བྱས་བྱས། འདི་གི་བར་མཚམས་ནས་བཞག་ཐུབ་ཀྱི་མི་འདུག་དད་པ། གལ་སྲིད་ངས་སོང་ཞིག་ཇོ་བོ་རིན་པོ་ཆེ་སོང་ངས་མནའ་སྐྱེལ་སོང་། གལ་སྲིད་སྲུང་མ་འདྲ་པོ་ཞིག་དང་གཅིག་བསྟེན་ཞུ་ན་ངས་རྡོ་རྗེ་ཤུགས་ལྡན་ཁ་ཐུག་བསྟེན་གི་རེད། ཇོ་བོ་རིན་པོ་ང་སྲུང་མ་ཅིག་བསྟེན་ཞུ་ཟེར་ན་ངས་ཁ་ཐུག་བསྟེན་འགྲོ། རེད། པཎ་ཆེན་རིན་པོ་ཆེ་བསྟེན་ལུས་གསུམ་ནས་འདི་ནས་མར་ལ་ཆད་ཡོང་པའི་གི་ང་དང་ཤ་རུས་གཅིག་པ་གི་རེད་སྲུང་མ་འདི། རྡོ་རྗེ་ཤུགས་ལྡན་ཟེར་ཡ་དེ་སྟོད་ལུང་གི་རྨོ་ལགས་ཀྱི་བུ། ཨ་ནི་སྤྲུལ་སྐུ་གྲགས་པ་རྒྱལ་མཚན་ཟེར་ཡ་དེ་གཅིག་སྲུང་མ་ལ་བསྐོས་པ་ཡིན་ཟེར་བ་རེད། དེ་འདྲའི་འདྲ་པོ་ཅིག་ལབ་ཡོང་ན་བོད་རང་ནས་བྱུང་བསྡད་པའི་གི་སྲུང་མ་རེད། དཀོན་མཆོག་གསུམ། ངས་ཇོ་བོ་རིན་པོ་དེ་ངའི་གི་ཤ་ཁྲག་རུས་གསུམ་གཅིག་པ་རེད། ཁྲག་རྒྱུན་གཅིག་ནས་ཆད་བསྡད་པ་རེད། ངས་ཁ་ཐུག་བསྟེན་ཞུ་ཟེར་ན་དེ་བསྟེན་གི་རེད། ཇོ་བོ་རིན་པོ་བསྟེན་གི་རེད། ངས་མནའ་སྐྱེལ་སོང་། ཇོ་བོ་རིན་པོ། སོག་པོའི་གི་མི་ནས་མར་ལ་དམག་དཔོན་ཞིག་བསྡད་ཀྱོག་ཅིག་དང་རྒྱ་གར་དུ་བ་ནས་ཁྲིད་ཡོང་ཀྱོག་དཔལ་ལྡན་ལྷ་མོ་ཟེར་ཡག་གི་སྒྲུང་ནང་ལོགས་ཀྱི་མི་སྣ་དེ་ཚོ་བསྟེན་གི་མ་རེད་ངས་ཁ་ཐུག་ཡིན་ན་ཡང་ང་རའི་གི་ངོ་ཐོག་ནས་སྲུང་མ་དང་ལྷ་སྲུང་མ་ཟེར་ཡ་དེ་ཚོ་གི་གཅིག་སྐྱབས་ཀྱི་ཡོད་པ་གོན་གྱི་ཡོད་པ་གི་ཡིད་ཆེས་དེ་སླེབས་ཐུབ་ཀྱི་མི་འདུག་ཨ་འདྲས་ཡིན་ན་ངས་བཤད་ཐུབ་མ་སོང་ར་བ། ང་རའི་ཡིན་ནས། མོ་ལ། དངོས་གནས་ང་རའི་གི་ག་རེ་རེད་ཟེར་དུས་མི་ཐག་མི་གིས་བཅད་ན་ཡག་ས་རེད། གཞན་པ་གཅིག་གིས་བཀལ་ཡོང་ས་མ་རེད། སོ་སོ་གི་ད་ལྟ་ཅིག་སོ་སོ་གི་བསམ་བློ་བཏང་ཡག་གི་ནུས་པ་དང་དེ་བསྡད་དུས་སོ་སོ་གི་ཐག་དེ་སོ་སོ་གིས་བཅད། སོ་སོ་གི་ལས་ངན་དེ་སོ་སོ་གིས་བདམས། འདི་བྱེད་ཡག་དེ་སོ་སོ་གིས་ཡག་པོ་ཡོང་ས་རེད་བསམ་བྱས་འདི་བསམ་བློ་བཏང་གི་ཡོད་མ་ཤེས། ཇོ་བོ་རིན་པོ། ཁ་རོག་རེད་ཡ། བསྟན་པ། དད་པ་ཆེ་བ་ཁ་རོག་དད་པ་སྒེར་དོན་རེད། སྐྱག་པ་ལ་ཕ་ཟེར་ཏེ་བཞག་ཅེས་སྐྱག་པ་དེ་ལ་སྐྱབས་སུ་མཆི་ཟེར། ཁྱོད་དེ་ནས་ལས་ཁྱོད་སྐྱག་པ་ལ་སྐྱབས་སུ་མཆི་ཟེར་གི་འདུག་ཟེར་སྡུག་པོ་རེད་ཟེར་གི་བཤད་ཡོད་མ། དད་པ་སྒེར་དོན་རེད་ཁྱོད། སྒེར་གྱི་དོན་དག་རེད། དེ་སྒེར་དོན་རེད། སྤྱི་དོན་མ་རེད། ད་དད་པ་དེ་གི་བར་མཚམས་ནས་སྤྱི་དོན་གྱི་ནང་ལོགས་ལ་ཆབ་སྲིད་འཁྲབ་ཡོང་ན་དེ་སྤྱི་དོན་ཆགས་ཡོང་རེད། སྤྱི་ལ་དཀྲུག་དཀྲུག་དགོས་རེད་བ། སྤྱི་དཀྲུག་དགོས་རེད། སྤྱི་དཀྲུག་པའི་གི་སྐད་ཆ་དེ། མཁས་པས་བཤད་ན་ཡང་ང་ཚོས་སྒེར་སྐྱབས་བཀུར་ད་དགག་པ་མིང་མིང་ཆེ་སུས་བཤད་ན་ཡང་། རེད་རེད། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན་ཟེར་གི་རེད། སུ་ལ་ཆེན་པོ་ག་ཚད་མི་དགོས། སུ་མིང་ཆེན་པོ་ག་ཚད་ཡོད་ནས་བཤད་འཁྲུག་པའི་གི་སྐད་ཆ་དེ་སུས་བཤད་ན་ཡང་འདི་ལ་སྐྱག་པོ་རེད། དགག་པ་ཚ་ཐག་ཆོད། མི་རིགས་ཀྱི་ནང་ལོགས་ལ་བཤད་འཁྲུག་པའི་གི་སྐད་ཆ་དེ། དངོས་གནས་ད། ད་བྲོས་ཕྱིན་སོང་། བསྟན་འཛིན་ཞབས་ལ། ཕྱིན་སོང་རང་རྦད་དེ། ཕྱིན་སོང་ཕྱིན་སོང་། ད་ཡོད་མ་རེད། འདུག་ཟེར་ད་ཕྱིན་སོང་། རེད་དེ་ཚོ་ད་རྦད་དེ་གཞི་ནག་པོ་ཅིག་འཁྱེར་བྱས་ཡོང་བསྡད་ཡོད་རེད་དོ། རེད་ཤག་ཐུགས་རྗེ་དྲག་ཤག་ད་དུང་ང་ཚོ་གི་ཁ་ཧ་ཧ་གི་གཏམ་ཧ་ཧ་དེ་སྐྱེས་འགྲོ་འདི་ལ་མི་རྒྱུ་མཚན་ག་གེ་ཡོད་མ་རེད། རེད་རེད། དེ་ཆ་ཚང་མ་བལྟས་ཨ་ནི་དངོས་ཡོད་རེད། དེ་གནས་ཚུལ་ག་རེ་ཡིན་ན་དེ་ལས་ཚུར་བལྟ་དགོས་རེད་བ། དེ་བལྟས་ཀྱི་དེ་རེད་རེད། ཚུར་ཡོང་ཤེས་དགོས་རེད་བ། ཨ་ནི་རྔ་པ་ངག་དབང་བློ་བཟང་རྒྱ་མཚོ་གིས་དེ་ནས་མ་ལ་ཨ་ནི་དེ་ཚུལ་ནས་བཀག་པར་བལྟ་ཟེར་ན། ཨ་ནི་བརྙན་དང་པོ་ལ་ཁྱེད་རང་གཟུགས་ཕུང་དང་དེ་ག་བགྲང་ཡག་དེ་ཁྱེད་རང་གི་འགན་འཁྲི་ཆགས་པ་རེད། བགྲང་ཆོག་གི་རེད། གཟུགས་ཕུང་དེ་དངོས་གནས་རྔ་པ་ངག་དབང་བློ་བཟང་རྒྱ་མཚོ་གིས་བྲིས་ཡོད་དམ་མེད་ཀྱི་དོགས་གཞི་འདྲ་པོ་ཅིག་དེ་ཡོད་རེད། ཡིན་ན་ཡང་དེ་བྲིས་ཡོད་པ་ལ་ཆ་བཞག་རེད་བ། སྤྱིར་རེད་བ། ང་ཚོ་བྲིས་ཡོད་ཤག་ཤག་བྱས། ཨ་མ་ཡིན་ཤག་དང་ནུ་མ་ནུ་ཤག་བྱས། འདི་གི་བར་མཚམས་ནས་མཐར་དོན་དུ་རྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་གསུང་འབུམ་གྱི་ནང་ལོགས་ནས་མཛད་བཞག་པའི་གི་རྡོ་རྗེ་ཤུགས་ལྡན་གྱི་ཡང་མཐར་དོན་དུ་བསྐང་གསོ་ཁྲུས་གསོལ་མཛད་བཞག་རྒྱུ་དེ་གའི་མ་བཤད་ཡག་གི་རྒྱུ་མཚན་ག་རེ་ཡང་། རེད་ཤག་དེ་ལ་དོགས་གཞི་ཞིག་འདུག་འདུག་ཨང་། ཨ་ནི་སྤྲོ་བདེ་ཁང་གསར་དེ་ཚོ་ཡར་སྤྲོ་བདེ་ཁང་གསར་གྱི་ནང་ལོགས་ལ་རྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་རྡོ་རྗེ་ཤུགས་ལྡན་གྱི་སྐུ་དེ་ཚོ་ཨ་ནི་ཕྱག་བཟོས་འདྲ་པོ་ཅིག་གིས་བཞེངས་ཡོད་པ་དང་། རི་བོ་ཆོས་གླིང་ནས་གྲྭ་པ་20་ཐམ་པ་བསྐང་གསོ་ཁྲུས་གསོལ་མཛད་མཁན་ལ་ཨ་ནི་གདན་དྲངས་པ་དེ་ཚོའི་སྐོར་དེ་མ་བཤད་ཡག་ག་རེ། དེ་ད་ལྟ་འདི་རེད་ལ། པཎ་ཆེན་10པ་ཆེན་པོ་གིས་མཛད་བཞག་རྒྱུ་དེ་པཎ་ཆེན་10པ་ཆེན་པོ་གི་གསུང་འབུམ་པོད་19་གི་ནང་ལོགས་ལ་ཡོད་རེད། ཁྱེད་རང་འདི་གི་ནང་ལོགས་དེ་ནས་མར་ལ་གཟིགས་གནང་ཤོག་ད་འདི་གི་ནང་ལོགས་ལ་ཡོད་རེད་ལབ་ནས་ད་ལྟ་དཔེ་གཟུགས་ཅིག་ཡང་པར་བཞག་ཡོད་རེད། པཎ་ཆེན་10པ་ཆེན་པོ་གིས་མཛད་པའི་ལས་བཞི་ལྷུན་གྱིས་གྲུབ་པའི་སྒྲ་དབྱངས་འདི། དཔེ་གཟུགས་ཅིག་ཡང་མཛད་ཡོད་རེད། འདི་རེད་དོ། དེབ་འདི་ངས་ཁྱེད་ཚོ་ལ་བསྟན་དགོས་ཨ། པཎ་ཆེན་བཅུ་པ་ཆེན་པོ་གིས་མཛད་བཞག་རྒྱུ་དེ་འདི་རེད་དེ། ང་ཚོ་ལ་དཔང་པོ་ཡོད་པའི་གི་ལམ་ཁ་ནས་བཤད་དགོས་ད། པཎ་ཆེན་བཅུ་པ་ཆེན་པོ་གི་གསུང་འབུམ་ནང་ལོགས་ལ་ཡོད་རེད་ལབ་ནི་དེ། འདི་རེད། འཇམ་མགོན་རྒྱལ་བའི་བསྟན་སྲུང་ཆེན་པོ་རྡོ་རྗེ་ཤུགས་ལྡན་རིགས་ལྔ་དྲག་པོའི་གི་རྩལ་གྱི་བསྐང་ཆོག་ལས་བཞི་ལྷུན་གྱིས་གྲུབ་པའི་གི་སྒྲ་དབྱངས་ཞེས་བྱ་བ་བཞུགས་སོ། མཛད་པ་པོ་པཎ་ཆེན་སྐུ་ཕྲེང་བཅུ་པ་ཆེན་པོ། བཅུ་པ་ཆེན་པོ་གིས་མཛད་བཞག་པའི་གི་དཔེ་དེབ་དེ་དེབ་དེ་འདི་རེད་དེ། དེབ་དེ་འོ་དེ་རེད་དེ། འཇམ་དཔལ་ཡེ་ཤེས་གསུང་གི་རྣམ་འཕྲུལ་ལས། བསྟན་དགྲ་འདུལ་ཕྱིར་ཁྲོ་བོའི་སྐུར་བཞེངས་པ། འཇིགས་མཛད་རྡོ་རྗེ་ངུར་སྨྲིག་གར་རོལ་པ་ཟེར། ཨ་ནི་བཏུས་ནས་རྒྱལ་ཆེན་གཉིས་དེ་དོར་ཏེ་བྲིས། དེ་ནས་མར་ལ་ཡོད་རེད། དེ་ནས་མར་ལ་བསྐང་གསོ་འཕྲོས་བརྗོད་མཛད་བཞག་པའི་གི་དེབ་ཐེར་བ་དེ་རེད་ཡ་ད། དེ་ནས་མར་ལ་གསུང་འབུམ་ནང་ལོགས་ལ་ལྟོས་ཤོག་དང་། གསུང་འབུམ་པོད་19་གི་ནང་ལོགས་ལ་ཡོད་རེད། ལྟོས་ཤོག་པཎ་ཆེན་བཅུ་པ་ཆེན་པོ་གི་གསུང་འབུམ་པོད་19་གི་ནང་ལོགས་ལ་ཡོད་རེད། དེབ་དཔེ་ཟུར་ལ་མར་ཕབ་བཞག་པ་དེ་འདི་རེད། ང་ཚོ་ལ་དཔང་པོ་ཡོད་པའི་གི་ལམ་ཁ་ནས། བརྟག་དཔྱད་ཡོད་པའི་གི་ལམ་ཁ་ནས་བཤད་དགོས་ཡོད་མ་ཤེས། ད་ག་སེ་ཉག་གེ་ཉོག་གེ་བཤད་གི་མེད་ད། ཟུར་གཅིག་ལ་བལྟས་བྱས་དཔེ་ལམ་སང་གཅིག་བཤད་བསྡད་ཡ་བཤད་གི་མེད་ད། ག་ས་ག་ནས་བལྟས་བྱས་སོ་སོས་གི་བལྟས། དེའི་གི་ལམ་ཁ་ནས་ཞིབ་འཇུག་བྱས། དེའི་གི་ལམ་ཁ་ནས་བཤད་དགོས་རེད་བ། ཁ་ཤས་པས་ཟུར་གཅིག་ནས་རྦད་དེ་ཟུར་གཅིག་གཅིག་པོ་མ་ཤི་མ་མཐོང་ཉན་ཞུ་བ། ཕྱོགས་གཅིག་མ་ཤི་མ་མཐོང་ཉན་ཅིག་སུས་གཙོ་བོར་བསྐོས་ཡོང་པ་རེད། གཙོ་བོ་ཡིན་ན་ཅིག་བཤད་ཅིག་སུས་གཙོ་བོ་རེད་བསྐོས་ཡོད་རེད། འདི་གྲལ་རིམ་གྱི་སྤྱི་ཚོགས་སྐད་ཆ་རེད་ད། འདི་གཅིག་གཙོ་བོ་རེད། འདི་གཅིག་གཙོ་བོ་རེད། བློ་བཟང་གྲགས་པ་ཟེར་ཡ་དེ་གས་ག་རེ། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད། དགེ་ལུགས་པའི་བསྟན་པ་དེ་ལ་མི་དེ་གཙོ་བོ་ཡིན་ཟེར་ཡ་ཅིག་མེད་ཟེར་བ་རེད། ཧ་གོ་སོང་། སུ་ལ་རིག་གནས་ཡོད་པ། སུ་གིས་བདེན་པ་བརྩམས་པ། སུ་གིས་དངོས་གནས་དྲང་གནས་བསྟན་དང་འགྲོ་བའི་གི་ཆེད་དུ་ལ་ལས་ཀ་ལེན་ཐུབ་པ་དེ་སུས་ལེན་ཡོང་ན་ཡང་དེ་དངོས་གནས་དྲང་གནས་ཡིན་ཟེར་བ་རེད་མ་གཞི། དེ་གཙོ་བོ་རེད་ཟེར་ཅིག་གི་དམིགས་བསལ་གྱི་ཅིག་བཀོད་བཞག་ཡ་ཅིག་ཡོད་མ་རེད་ད། དེ་ཚོ་ཆབ་སྲིད་ཀྱི་སྒྲོམ་གཞི་ནས་བཀོད་ཡ་ཡོད་རེད་ཁོ། དེ་དཔོན་པོ་རེད་ད། དེ་ཅིག་ཞིང་བྲན་རེད། དེ་ཧྲུའུ་ཅི་རེད་ཟེར་བཀོད་ཡ་ཡོད་རེད་བ། 记得分享 བྱེད་རོགས་གསུངས་གནང་གི། ངས་སང་ཉིན་དྲ་རྒྱབ་དེ་བཞག་རྩེ་གྲ་རྩེ་གྲ། ང་འདྲ་པོ་ཡིན་ན་ག་རེ་ཡིན་ན་མེད་ན་ལས་ཀ་དངོས་གནས་ད་དང་པོ་ཐོག་མ་འདི་བརྟག་དཔྱད་འདྲ་པོ་ཅིག་བྱེད་ཡ་ལ་དགའ་པོ་ཡོད། དོགས་སློང་བྱེད་ཡ་ལ་དགའ་པོ་ཡོད། འདི་གི་བར་མཚམས་ནས་བལྟས་བརྟག་དཔྱད་ཅིག་དོགས་སློང་བྱེད། འདི་གི་བར་མཚམས་ནས་དཔང་པོ་འདི་ག་ཡོད་པའི་གི་རྨང་གཞི་གི་ཐོག་ནས་དྲི་བའི་སྒང་ལ་བཤད་བསྡད་ཀྱི་ཡོད་མ་གཞི། འདི་དག་གི་དཔང་པོ་མེད་པའི་གི་ལམ་ཁ་ནས་ཟ་བཤད་འདྲ་པོ་སྨྱོ་བཤད་འདྲ་པོ་འཁྱོག་བཤད་འདྲ་པོ་སོ་སོའི་ཕྱོགས་རིས་འདྲ་པོ་ཅིག་འཁྱེར་བྱས་ཅིག་སྐད་ཆ་བཤད་ཀྱི་མེད་ད། སོ་སོ་གི་ཅིག་ཕྱོགས་རིས་འདྲ་པོ་ཅིག་འཁྱེར་བྱས་རྦད་དེ་ཕྱོགས་རིས་རྐྱང་རྐྱང་ཅིག་རྩོད་ཅིག་དེ་བཤད་ཀྱི་མེད། བརྙན་དང་པོ་ལ་དཔང་པོ་དེ་ཚོ་རྩད་གཅོད་བྱེད། འདི་ནས་མ་ལ་ག་འདྲས་ག་འདྲས་ག་འདྲས་རེད་དོ། གཅིག་གིས་ལྷ་རེད་ཟེར་དུས་ཡར་འདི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 ་ཟེར་རྒྱུག་འགྲོ་གི་མེད། གཅིག་གིས་འདྲེ་རེད་ཟེར་དུས་མར་འདི་འདི་འདི་ཟེར་རྒྱུག་འགྲོ་གི་མེད་ད། སོ་སོ་གིས་འདི་ནས་མ་ལ་བརྟག་དཔྱད་ཅིག་བྱས་ཅིག་བྱས། ད་འདི་ག་འདྲས་རེད་འདུག་འདི་རིགས་བྱུང་རིམ་འདི་ཚོ་ག་འདྲས་རེད་འདུག་མི་རང་གི་འགྲོ་སྟངས་ཀྱི་ལམ་ཁ་ནས་འདི་ནས་མ་ལ་རྩད་གཅོད་འདྲ་པོ་ཞིག་བཏང་ཅིག་འདི་གི་ལམ་ཁ་ནས་བཤད་བསྡད་ཀྱི་ཡོད་མ་ཤེས། ཨ་ནི་དོ་དགོང་འདི་ནང་ལོ་ད་དུང་མི་391བསྡད་ཤག་ཀོང་ཀྲུག་མེད་མི་འདི་གའི་ཀོང་ཀྲུག་རེ་རེ་གསོལ་རས་གནང་རོགས་གནང་། ཨ་ནི་ཁྱེད་རྣམ་པ་ཁྱེར་བདེ་དེ་དགོས་མཁན་ཡོད་ན་གང་མགྱོགས་འབྲེལ་བ་གནང་ཤོག་ཨ་ལགས། ད་དོ་དགོང་འོ་ཙམ་ཉོས་སོང་། ད་ཁ་གྲངས་ཞེ་དྲག་ལྷག་མེད། ཁྱེད་རྣམ་པ་གཟིགས་མཁན་ཡོད་ན་གང་མགྱོགས་འབྲེལ་བ་གནང་ཤོག་ཨ་ལགས། གང་མགྱོགས་མགྱོགས། གང་མགྱོགས་མགྱོགས་ཀྱི་ལམ་ཁ་ནས་འབྲེལ་བ་གནང་ཤོག་ཨ་ལགས། ཁྱེད་རྣམ་པ་ཁྱེར་བདེ་དེ་དགོས་མཁན་ཡོད་ན་གང་མགྱོགས་འབྲེལ་བ་གནང་ཤོག་ཁྱེར་བདེ་འདི་གི་ནང་ལོགས་ལ་ཡིན་ནའི་ལས་ཀ་ང་ཚོ་ད་ལྟ་ཉེ་རབས་ཀྱི་མཁས་པའི་དབང་པོ་དུང་དཀར་བློ་བཟང་འཕྲིན་ལས་ལགས་ཀྱིས་མཛད་གནང་པའི་བོད་ཀྱི་ཆོས་སྲིད་ཟུང་འབྲེལ་སྐོར་བཤད་པ་ཟེར་ཡ་དེ་རེད། ཨ་ནི་འདི་ཁྱེད་ཚོ་ལ་དགོས་མཁོ་འདུག་ན་གང་མགྱོགས་འབྲེལ་བ་བྱེད་ཤོག་ཨ། 我要100是。བརྒྱ་ཐམ་པ་ག་རེ་ཡིན་ན་མིན་ན་ཁྱེད་རྣམ་པ་དགོངས་ཉན་ཡོད་ན་འདུག་སེ་འབྲེལ་བ་གནང་ཤོག་ར་བ། ཨ་ནི་ང་ཚོ་དོ་དགོང་ཆུ་ཚོད་དང་པོ་ནས་ཐད་གཏོང་དེ་མཚམས་བཞག་གི་ཡིན། ཨ་ནི་ང་ཚོ་གཡོ་ཧྥན་དེ་དགོས་ཉན་ཡོད་སོང་ན་གང་མགྱོགས་འབྲེལ་བ་གནང་ཤོག་ཨ་ལ། དེ་ཡིན་ནའང་དེ་གི་ནང་ལོགས་ལ་དེབ་གཉིས་ཡོད་རེད། དེབ་གཅིག་དེ་དུང་དཀར་བློ་བཟང་འཕྲིན་ལས་ལགས་ཀྱིས་མཛད་གནང་པའི་བོད་ཀྱི་ཆོས་སྲིད་ཟུང་འབྲེལ་གྱི་སྐོར་བཤད་པ་ཟེར་ཡག་གི་ད་ལྟ་དངོས་གནས་དྲང་གནས་ཀྱི་ད་ལྟ་བ་དེ་གི་དེབ་དེ་གི་ཡི་གེ་སྣ་གཅིག་མ་ལུས་པ་ཚང་མ་ལོ་སྒྲ་འཇུག་བྱས་བཞག་ཡོད་རེད། ས་འབྲི་འཁྲུག་པ། བཀའ་དགེ་འཁྲུག་པ། དགེ་བསྙེན་འཁྲུག་པ། བོན་པོའི་འཁྲུག་པ། ད་དེ་ནས་མ་ལ་དགེ་བསྙེན་འཁྲུག་པ་དེ་ཚོའི་གི་སྐོར་གྱི་དེ་ནས་མ་ལ་རིམ་པར་ཨ་ནི་ཆོས་ལུགས་ཀྱི་མི་སྣ་ག་གེ་མོ་ཁ་ཤས་ཅིག་གིས་ཆོས་ལུགས་དེ་ཁ་ཁྱེར་བྱས་མི་རིགས་ཀྱི་དར་ཆ་འཕྱར་བྱས་བྱས་དེ་གི་བར་མཚམས་ནས་རང་གི་སྒེར་དོན་སྒྲུབ་བཞག་པའི་གི་སྐོར་དེ་གི་ཚང་མ་ལོ་དེ་གི་ནང་ལོགས་ལ་གཏིང་ཟབ་ཞིང་རྒྱ་ཆེ་བའི་གི་ལམ་ཁ་ནས་ཁ་གསལ་ཐག་ཆོད་བྲིས་བཞག་ཡོད་རེད། ཡིག་ཆ་ཚང་མ་ལོག་ལ་ཕུག་ཐུབ་བྱས། འདི་གི་ལམ་ཁ་ནས་ཡོད་རེད། འདི་གི་ནང་ལོགས་ལ་དེ་བས་ཀྱང་ད་དུང་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ང་ཚོ་དངོས་གནས་དྲང་གནས་ཀྱི་སྐྱབས་མགོན་འདྲ་པོ་ཅིག་དང་གཅིག་བརྩི་དགོས་ཀྱི་ཡོད་ན་བོད་པ་གི་དུས་ཚོད་དུས་རབས་19དང་20གི་མཚམས་ཀྱི་དངོས་གནས་དྲང་གནས་སྐྱབས་དང་མགོན་འདྲ་པོ་བོད་གངས་ཅན་གྱི་ལྗོངས་ཀྱི་ཆབ་སྲིད་དཔལ་འབྱོར་རིག་གནས་འདི་དག་ཚང་མ་ལོག་གི་ཆེད་དུ་ལ་དངོས་གནས་དྲང་གནས་སྐུ་སྲོག་འབེན་དུ་བཙུགས་བསྡད་མཁན་གྱི་ཡང་ཉེ་རབས་ཀྱི་ཕོ་རྒོད། ད་དངོས་གནས་དྲང་གནས་ཀྱི་རྒྱལ་མཆོག་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ། དངོས་གནས་དྲང་གནས་རླབས་ཆེན་གྱི་མི་སྣ། སྤྱིར་འཛམ་གླིང་ལ་ལྟ་ཡག་གི་མིག་རྒྱང་ཡོད་བསྡད་པ། གཉིས་ནས་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ཀྱི་སྤྱིར་གྱི་སྤྱི་ཚོགས་ཡོངས་ལ་ལྟ་ཡག་གི་ནུས་པ་ཡོད་བསྡད་ཀྱོག་མིག་ཡོད་བསྡད་པ། ད་དེ་འདྲའི་འདྲ་པོ་གི་དུས་རབས་19དང་20གི་ནང་ལོགས་ཀྱི་རྒྱལ་མཆོག་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ་གིས་བོད་པ་གི་ག་རེ་རེད་ཟེར་དུས་ཆབ་སྲིད་དཔལ་འབྱོར་རིག་གནས་དེ་དག་གི་ཆེད་དུ་ལ་ཁོ་རང་གི་སྐུ་ཚེ་གང་པོ་ལ་དཀའ་ལས་ག་འདྲས་བརྒྱབ་ཡོད་པ། འབད་བརྩོན་ག་འདྲས་བྱས་ཡོད་པ། མི་སྣ་གསོ་སྐྱོང་ག་འདྲས་བྱས་ཡོད་པ། དེ་གི་སྐོར་དེ་གའི་ཚང་མ་ལོ་ཡོད་རེད། རྒྱལ་མཆོག་སྐུ་ཕྲེང་13པ་གི་མཐར་དོན་དུ་ག་རེ་རེད་ཟེར་དུས་ཙམ་པ་ལ་གནས་ཆུང་གི་ཆོས་རྗེ་བློ་བཟང་སྦྱིན་པ་ཟེར་ཡ་འདི་གས་ཨ་ནི་གནས་ཆུང་འདྲ་པོ་ཅིག་སྐྲ་འདྲ་པོ་ཅིག་ཕབ་ག་བྱས་ཁོག་ཞུགས་བཏང་ག་བྱས་བྱས་ཁྱབ་འཇུག་དཔའ་བོ་14སྟེར་བྱས་བྱས་ཨ་ནི་13པ་ཐུབ་བསྟན་རྒྱ་མཚོ་ནོར་བུ་གླིང་པའི་གི་གཟིམ་ཆུང་གཅན་གཟན་ཕོ་བྲང་གི་ནུབ་ངོས་དུ་གནས་བསྡད་པའི་གི་འཆི་མེད་ཆོས་འཁོར་གྱི་ནང་ལོགས་ལ་1933གི་ལོ་ལ་ཨ་ནི་ཁྱབ་འཇུག་དཔའ་བོ་14ཟེར་ཡ་གི་འདི་སྤྲད་བྱས་བྱས་ཨ་ནི་ཁོ་རང་དགོངས་པ་མྱ་ངན་ལས་འདས་པའི་གི་ལོ་རྒྱུས་ཚང་མ་ལ་ཡོད་རེད། ད་སྲུང་མ་འདི་ཚོ་ཁ་སྒེར་བྱས་པའི་གི་གྲུབ་འབྲས་ལ་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་ཆབ་སྲིད་དཔལ་འབྱོར་རིག་གནས་སྤྱིར་མི་རིགས་ཀྱི་བདེ་སྡུག་ལ་བརྩི་ཆེད་དུ་ལ་དཀའ་བ་སྤྱད་གནང་མཁན་གྱི་པཎ་ཆེན་སྐུ་ཕྲེང་ཨ་ནི་པཎ་ཆེན་སྐུ་ཕྲེང་ཟེར་ས་ཨ་ནི་འདི་རྒྱལ་དབང་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ་འདི་ཡང་ཁྱབ་འཇུག་དཔའ་བོ་14དེ་བྱས་ཨོཾ་མ་ཎི་པདྨེ་ཧཱུྃ་བཏང་བ་རེད། 就是班长大人 པཎ་ཆེན་སྐུ་ཕྲེང་དགུ་པ་དེ་དཔེ་ཞེ་པོ་ཅིག་ཡོད་རེད། མེད་འགྲོ་བསམ་འདུག། ལོ་རྒྱུས་གཟིགས་རྒྱབ་མེད་འགྲོ། སྨན་ནད་རྒྱུ་དང་ཤུགས་ཆེན་པོ་འདི་བྱས་ན། མ་རེད་མ་རེད། ཁྱབ་འཇུག་དཔའ་བོ་14བལྟས་པ་ད་ག་ལ་13པ་ཐུབ་བསྟན་རྒྱ་མཚོ་ཞལ་གྲག་ཡ་མེད་པ་ཆགས་རོ། རིལ་བུ་མང་དྲགས་མེད་འགྲོ། རིལ་བུ་མང་དྲགས་ཟེར་ནས་ལས་རྡོག་རྡོག་འདྲ་པོ་ད་དུག་སྤྲད་པ་ད། ད་དེ་ལ་ཅིག་གི་ག་གེ་དོགས་པ་གོ་མ་རེད། སྨན་དེ་སྤྲད་པ་ད་ག་ལ་ཨ་ནི་ཁོ་རང་གསུང་གྲག་ཡ་མེད་པ་ཆགས་བྱས་དེ་ག་གི་ཨ་ནི་དགོང་དག་ད་ག་ཨོཾ་མ་ཎི་པདྨེ་ཧཱུྃ་ཐེབས་རོ། མ་རེད། ལོ་རྒྱུས་རང་ཡིན་ན་ཡང་དེ་དུག་དེ་ཆིག་མ་རོ། ད་རིལ་བུ་མང་དྲགས་ན་ཡང་གཟིགས་རྒྱབ་གི་འདུག་བ་དེ། ཨ་ནི་ཁར་ཐུག་ཟེར་ཡ་དེ་འདྲས་ནི་ཨ་ཡོང་ལ། ད་མེ་ལས་ཟེར་ན་བ་ད་དེ་འདྲས་ཡོང་ཟེར་རེད། སྨན་ཟས་པ་ད་ག་ལ་ཁ་གྲག་རྒྱུ་མེད་པ་དེ་འདྲས་ཆགས་ཡོང་ལ། བྱས་ཙང་། ལོ་རྒྱུས་ཟེར་དེ་མང་དྲགས་ན་གཟིགས་རྒྱབ་སྨན་ནད་རྒྱབ་བྱས་རིལ་རེ་སུ་འདུག་བ། འདི་གང་ཁོ་རང་སྙུང་གཞི་ཤུགས་ཆེན་པོ་ར་བཞེས་ཏེ། སྙུང་གཞི་ཤུགས་ཆེན་པོ་རྩ་བ་ཉིད་ནས་ཡོད་མ་རེད། ཆམ་པ་ཞིག་རྒུན་ཆམ་བཞེས་པ་རེད་དང་པོ། རྒུན་ཆམ་དེ་ཡང་འདི་ར་ཕྱིན་མི་འགྲོ། རྒུན་ཆམ་ཞིག་བཞེས་པ་རེད། ད་རྒུན་ཆམ་དེ་སླེབས་ཚར་སྡུག་རུ་འགྲོ་དུས་ཙམ་པ་ལ་རྩེ་གི་རིགས་ངན་གྱི་ཆང་ཁྱིམ་ཤཱཀྱ་ཟེར་ཡ་དེ་སྐད་བཏང་བྱས་ཨ་ནི་ཐུབ་བསྟན་ཀུན་འཕེལ་གྱིས་ད་ལྟ་ག་རེ་རེད་ཟེར་དུས་ཨ་ནི་གནས་ཆུང་གི་ཆོས་རྗེ་བློ་བཟང་སྦྱིན་པ་ཟེར་ཡ་དེ་སྐད་རྒྱག་པ་བཏང་བྱས་ཨ་ནི་འདི་ག་མ་ཡོང་བྱས་ཁྱབ་འཇུག་དཔའ་བོ་14ཟེར་ཡ་དེ་སྤྲད་བྱས་ཨ་ནི་ལམ་སང་ག་རེ་རེད་ཟེར་དུས་ཙམ་པ་ལ། རྒྱལ་མཆོག་སྐུ་ཕྲེང་13པ་གི་སྐུའི་བླ་སྨན་གྱིས་ག་རེ་ལབ་པ་རེད་ཟེར་དུས་ཨོ་འདི་ཁྱབ་འཇུག་དཔའ་བོ་14ཡིན་ས་མ་རེད་ཟེར། ཁོ་རང་དོགས་པ་སླེབས་ཡོང་དུས་ཙམ་པ་གཅིག་ལྟ་ག་འགྲོ་དུས་རྒྱལ་མཆོག་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ་ཞལ་གྲག་ཡ་མེད་པ་ཆགས་ཚར་བ་རེད། འོ་རུ། ཁར་ཐུག་ཞལ་གྲག་ཡ་མེད་པ་བཟོས་ཅི་བྱ་ཨ་ནི། ཟླ་བ་11 ཡ་ལ་དེ་ཀུན་འཕེལ་གང་རག་རུ་བ་ལ། ཡ་ལ་དེ་ཀུན་འཕེལ་ག་ལ་རག་པ་རེད། ཀུན་འཕེལ་དེ་ཡང་འབྲེལ་བ་མེད་པའི་གི་མི་སྐད་མ་རེད། ཀུན་འཕེལ་གྱིས་ད་ལྟ་སྐད་བཏང་ག་བཏང་མཁན་དེ་ཀུན་འཕེལ་རེད་བ། ཐུབ་བསྟན་ཀུན་འཕེལ། འོ་རེད་ཤག། གནས་ཚུལ་གདན་དྲངས་ཤོག་ཟེར་ཡ་རྩེ་གི་རིགས་ངན་གྱི་ཆང་ཁྱིམ་ཤཱཀྱ་ལ་སྐད་བཏང་ག་བཏང་མཁན་དེ་ཐུབ་བསྟན་ཀུན་འཕེལ་རེད་བ། ཡིན་ནའི་ཁོ་རང་གི་ཡང་སྨན་དེ་འདྲའི་སྨན་སོགས་རེད་ད་ག་རེ་འདྲ་སྐྱེ་ཡོད་མེད་དེ་ཡང་། ཨ་ནི་1933ལོའི་གི་ཨ་ནི་ཟླ་བ་10པའི་གི་ཚེས་30གི་ཉི་མ་འདི་ལ་ཨ་ནི་རྒྱལ་མཆོག་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ་ཨོཾ་མ་ཎི་པདྨེ་ཧཱུྃ་བཏང་པ། ད་འདི་གི་སྐོར་དེ་ཚོ་གི་ལོ་རྒྱུས་ཚང་མ་ལོ་ཡོད་རེད། 13པ་ཐུབ་བསྟན་རྒྱ་མཚོ་ལོ་རྒྱུས་འདི་གི། འདི་གི་སྐོར་དེ། ཨ་ནི་ཁྱེད་ཚོ་འདི་ནས་མ་ལ་དེབ་དེ་ཁྱེར་དེབ་དེ་དགོས་ཉན་ཡོད་ན། དེ་འདྲ་པོ་ཡིན་ན་ང་ཚོ་སྒྲ་ཉན་ཡ་བཟོས་ཤོག་རེད། མོ་ཊ་གི་ནང་ལོགས་ལ་བསུབ་བྱས་ཉན་ནས་འགྲོ་ནས་འགྲོ་ཡ་ཡོད་རེད། ཨ་ནི་ཁ་པར་ནང་ལོགས་ལ་ཉན་བྱས་བྱས་འདུག་སེ་བསུབ་བྱས་བྱས་འགྲོ་ཡ་ཡོད་རེད། ཨ་ནི་ཨམ་བི་སན་ད་ཅིག་ག་རེ་ཡིན་ན་ལས་དེ་བསུབ་སེ་དེ་ཡོད་པའི་གཞུག་གུ་ཚང་མ་ལོག་གི་ནང་ལོགས་ལ་སྐད་རྒྱག་གི་རེད། ཉན་ཡ་བཟོས་བཞག་ཡོད། ཨ་ནི་དགོས་མཁོ་ཡོད་ཀྱོག་ཡོད་ན་གང་མགྱོགས་འགྲོ་གནང་རོགས་གནང་། ཨ་ནི་ད་ལྟ་ང་ཚོ་ཐད་གཏོང་འདི་ཆུ་ཚོད་དང་པོ་ནས་ཨ་ནི་ཁར་ཐུག་ཚགས་སེ་བཞག་བསྡད་ཀྱི་ཡིན། ལགས་སོ་ལགས་སོ། ཨ་ནི་གཟིམ་ཆུང་གནང་གོ། འདྲ་མི་འདྲ་བཟོ་བཟོ་བྱེད་ལུགས་དེ་ཚོ་གང་ལ་བྱེད་མ་བྱེད་རང་དབང་དེ་ག་རེ་འདྲ་མི་འདྲ་བཟོ། སོ་སོ་གི་དེ་རྒྱལ་ཁབ་ཀྱི་རྩ་ཁྲིམས་དང་མ་འགལ་བའི་གི་ཐོག་ནས་ག་རེ་བྱེད་འདི་བྱེད་ལ་མ་རེད། རྒྱལ་ཁབ་ཀྱི་རྩ་ཁྲིམས་དེ་གཞི་ལ་བཞག་པའི་ཐོག་ནས་དེ་ནས་ལོ་རྒྱུས་ག་རེ་བྱེད་ན་ཚེ་གཅིག་པོ་ཕྱི་ལོགས་ལ་ཡར་བཞག་མར་བཞག་ག་བཞག་ན་བཞག་མ་བཞག་མ་བཞག་ཆེ་ག་གེ་བཟོ་ལ་མ་རེད་ཆེ། འོ་ད་ཕྱི་ལོགས་ནས་བྱ་སྒོ་ཆ་ཆེ་ཤོས་འགྲོ་ཤུགས་ཀྱིས་ཁྱོད་འགྲོ་དགོས་ཟེར། ད་དགེ་ཐིག་ཐིག་ཐུང་ཚོད་དེ་ཡང་འདི་འདྲ་འབོག་འབོག་ཞེ་དྲག་འགྲོ་དགོས་ལ། གཅིག་ཀྱང་མ་ལུས་པ་འགྲོ་དགོས་ལ། ད་ཁྱོད་ཡིན་དེ་ཕྱི་ལོགས་ལ་འགྲོ་ཆེ་ཤོས་དེ་རེད། ལགས་སོ་ལགས་སོ་ལགས་སོ། རྒན་ལགས་ལོ་ལོ་ལ། ལགས་སོ་དགེ་བཤེས་ལགས། ལགས་སོ། ལགས་སོ་རྒན་ལགས། ལགས་སོ་ལགས་སོ་ལགས་སོ་ལ། འོ་དེ་བ་ཕྱི་ལོགས་ལ་ཤུགས་ཆེན་པོ་འགྲོ་གི་ཡོད་ས་རེད་ལ་དགེ་བཤེས་ལགས། འདི་རེད་རེད། ཞེ་པོ་འགྲོ་བསྡད་ཀྱི་འདུག་ས་རང་གི་དེ་ཚོ། ཨ་ནི་སོ་སོ་རྒྱལ་ཁབ་ཀྱི་ཁྲིམས་དང་དེ་ཚོ་མ་འགལ་བའི་གི་སྐད་ཆ་དེ་ཚོ་བཤད་ཡ་གལ་ཆེན་པོ་རེད་ཟེར། ཕྱི་ལོགས་དེ་ཚོ་གི་འདྲ་མ་འདྲ་བཟོ་གི་རེད་ཟེར་འདུག་ད་དེ་ཚོ་ཤ་ཚ་བའི་སྐད་ཆ་རེད་བ། རེད། དགེ་བཤེས་བེ་རི་འཇིགས་མེད་དབང་རྒྱལ་ལགས་རེད། འདུག་སེ་ཡིན། ཨ་ནི་ཀོང་ཀྲུག་མེད་མེད་འདི་གའི་ཀོང་ཀྲུག་རེ་རེ་གསོལ་རས་གནང་། ཨ་ནི་ཁྱེར་བདེ་གོ་ཉན་ཡོད་ན་རྒྱབ་ལོགས་འདི་གའི་གཙོ་བའི་དང་པོ་འདི་ག་འདི་སྐད་འཕྲིན་ཨང་གྲངས་ཡོད་རེད། ཏུ་ཡ་ས་ཏིང་ཡའོ་ཤའོ་ཤིང་ས། ལགས་སོ་ལགས་སོ་ལགས་སོ་ལགས། ལགས་ལོ་ལགས། ད་རྒྱལ་ཁབ་ཀྱི་དངོས་གནས་དྲང་གནས་རྩ་ཁྲིམས་དང་བཅའ་ཁྲིམས་དེ་ཚོ་ལ་དངོས་གནས་དྲང་གནས་ང་ཚོ་གི་སྲུང་བརྩི་ཞུ་དགོས་ཡ་དེ་གལ་ཆེན་པོ་རེད་ད་ལ། དེ་ཚོ་སྲུང་དགོས་ཡ་དེ་ང་ཚོ་སྤྱི་དམངས་གཅིག་གི་ངོ་ཐོག་ནས་ས་ཆ་ག་ལ་ཕྱིན་ན་ཡང་མི་ཁྲིམས་འོག་ཏུ་མ་བཅུག་པ་དང་རྟ་སྒ་འོག་ཏུ་མ་བཅུག་པ་ཡོད་མ་རེད། རྒྱལ་ཁབ་ག་གི་གི་མངའ་ཞབས་ལ་ཡིན་ན་ལས་དེ་ལ་ཨ་ནི་བཅའ་ཁྲིམས་དང་ཉེས་ཁྲིམས། དེ་ཚོ་ཚང་མ་ལ་ཡོད་རེད་བ། རྩ་ཁྲིམས་རྩ་བའི་གི་ཁྲིམས་དེ་ཚོ་ཡོད་དེ་དེ་ཚོ་ལ་སྲུང་བརྩི་མ་ཞུས་རང་ཞུས་རེད་བ། འདུག་ཟེར། ཨ་ནི་བདེན་པའི་གི་གནས་དང་རྒྱབ་འགལ་སུས་བྱས་ན་ཡང་འདི་ལ་བཤད་ཀྱི་ཡིན་འདུག་ཟེར། དེ་ངའི་དམ་བཅའ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་དོ་དགོང་འདི་ནས་ཐད་གཏོང་འདི་མཚམས་བཞག་གི་ཡིན། ཨ་ནི་ཀོང་ཀྲུག་མེད་མེད་དེ་གས།